ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ད་ངེད་ཀྱི་བརྙན་ཤེལ་གྱི་ནས་སྐད་ཆ་འདི་བཟོ་ཡ་དེ་ཐེངས་དང་པོ་འདྲ་བོ་ཆགས་བསྡད་ཀྱི་ཡོད། ཨ་ནི་ཁ་སང་དེ་སྔོན་ལ་གཅིག་བཟོས་པ་རེད། དེ་རྣམ་པ་ཚོ་མང་པོ་ཞེ་དྲག་ལྟ་ཤག་ཚང་མ་ལ་ཐུགས་རྗེ་ཆེ། དེ་ལྷག་པར་དུ་ད་རྗེས་འབྲང་བ་ཟེར་ན་རེད། སབ་སི་ཀ་རའིབ་ཟེར་ན་རེད། དེ་བྱེད་མཁན་དེ་མང་པོ་ཆགས་ཤག་དེ་ནས་ཚང་མ་ལ་ཐུགས་རྗེ་ཆེ། མུ་མཐུད་དུ་རྒྱབ་སྐྱོར་གནང་རོགས་གནང་ཞུ་རྒྱུ་ཡིན། ད་ལྟ་ངེད་ཀྱི་རྡོ་རྗེ་གདན་གཡས་གཡོན་གྱི་ད་ཚོང་རྒྱག་ས་འདྲ་བོ་དང་དེ་འདྲའི་གནས་ཚུལ་ཟེར་ན་རེད། དེ་འདྲའི་ཆ་ངེས་ཆུང་ཁ་ཤས་ཅིག་ནི་དེ་རིང་བརྙན་ལེན་ཡ་ཡིན། ནི་རྣམ་པ་ཚོ་གང་མང་མང་གཟིགས་རོགས་གནང་། ད་ང་ཚོ་འགྲོ་འགྲོ་བྱེད་བསྡད་ཀྱི་ཡོད། ནི་རྡོ་རྗེ་གདན་གཡས་གཡོན་ལ་ཐལ་བ་མང་པོ་ཡོད་ར། དེ་བྱེད་དུས་ནི་ཁ་གཡོར་གོན་དགོས་འདུག་ནི་ཁ་གཡོར་གོན་པ་ཡིན་ན་ད་འཕྲོད་བསྟེན་དང་གཙང་སྦྲ་དང་ཡང་ཚང་མ་ལ་ཡང་ཕན་གྱི་ཡོད་ར། ཨ་ནི་འགྲོ། ད་ང་ཚོ་ཐོན་འགྲོ་ཡོད། འདི་ང་ཚོའི་མགྲོན་ཁང་རེད། ཡ། ད་འགྲོ་ཨ། ད་ལྟ་ཆུ་ཚོད་7་དང་ཕྱེད་ཀ་རེད། ད་ཏོག་ཙམ་སྔ་པོ་འདྲ་བོ་རེད། ཨ་ནི་ད་ལམ་ཁ་གཡས་གཡོན་དུ་བ་ལ་ད་ལྟ་མི་འཚང་ཁ་ཞེ་དྲག་ཡོད་མ་རེད། སྤྱིར་བཏང་གི་ཉིན་ཁར་ཡིན་ན་ལམ་ཁ་གཡས་གཡོན་དུ་བ་ལ་མི་འཚང་ཁ་ཞེ་པོ་འདུག་ཨ། ད་ལྟ་ཡོད་མ་རེད་ད། ད་རྒྱ་གར་དུ་སོ་སོ་སོའི་ལམ་ཁ་དང་ཚོང་ཁང་སྒོ་འགྲམ་དེ་ཚོ་གཙང་མ་འགྲོ་བཟོ་དེ་འདྲ་བྱས་ཏེ་ཤག་ད་འདི་ནི་ཕ། ད་ལྟ་བྱང་ཆུབ་མཆོད་རྟེན་གྱི་མཆོད་རྟེན་རིན་པོ་ཆེ་ད་གཉིས་ཤོག་འགྲོ་ཟེར་བ་ད་དེ་ཆགས་བསྡད་འདུག་ད་ལྟ་ལམ་ཁ་ལ་མི་ཉུང་ཉུང་རེད་ཤག་འདི་དེ་ཚོང་ཁང་ཚང་མ་སྒོ་བརྒྱབ་ཤག་ད། སྔ་པོ་ཡིན་ཙང་ད་ལྟ་སྒོ་ཕྱེ་མི་འདུག་ལམ་ཁ་ལ་ཚོད་མ་བཙོང་མཁན་དེ་ཚོ་ཚོད་མ་བཙོང་བསྡད་ཤག་ད་ད་ལྟ་ཁོ་ཚོ་སྒོ་ཕྱེ་ཚར་ཚར་རེད་ཤག་རྡོ་རྗེ་གདན་ཚོད་མ་ཡག་པོ་ཞེ་པོ་ཡོད་རེད་ད། སྐད་གྲགས་ཡོད་རེད་ད་རྡོ་རྗེ་གདན་གྱི་ཚོད་མ། བཙོང་མཁན་དེ་ཚོ་ཁོ་ཚོའི་ས་ཆའི་བཙོང་ཡག་གྲ་སྒྲིག་བྱས་བསྡད་ཤག་ད་ས་ཆ་དེ་ཚོ་ཧང་སང་ཡག་པོ་ཡོད་རེད། རྡོ་རྗེ་གདན་ལ་ཚོད་མ་དངོས་གནས་ཡག་པོ་རག་གི་རེད་ད། ཤིང་ཏོག་བཙོང་མཁན་དེ་ཚོ་ད་གྲ་སྒྲིག་བྱེད་དང་བྱེད་བཞིན་པ་རེད་ཤག་ད་ཁ་ཤས་སྒོ་ཕྱེ་མི་འདུག་ཁོ་ཚོ་ད་བག་ལེབ་བཙོང་དང་བཙོང་བཞིན་པ་རེད་ཤག་ཨ་ཊ་བག་ལེབ་མེ་ད་བག་ལེབ་ཚང་མ་བཙོང་ཡ་ཡིན་ལགས་སོ། དེ་ལ་ག་ཚོད་རེད། སྣུམ་ཊ་བག་ལེབ་སྒོར་མོ་20་བྱས། ཨ་ལེ་སྣུམ་ཊ་བག་ལེབ་སྒོར་མོ་20་དེ་ལ། འདི་བག་ལེབ་ཏབ་ཏབ་སྒོར་མོ་10་ལའང་། ཨ་ལེ་ཡ་ཡ་ལགས་སོ། དཔེ་ཡག་པོ་འདུག་ཚང་མ་ལ་སྒོར་མོ་10་ལའང་། ལགས་སོ་ལགས་སོ། ནི་སང་ཉིན་ཉོ་ག་གྱིས་མ། ལགས་སོ་བཀའ་དྲིན་ཆེ། ལགས་སོ་ཐུགས་རྗེ་ཆེ། ད་ལྟ་ང་ཕར་འགྲོ་ཡིན་པ། ལགས་སོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། བག་ལེབ་ཡག་པོ་འདུག་བག་ལེབ་ཡག་པོ་ཟ་རྒྱུ་དེ་ཚོ་ཡག་པོ། ལགས་སོ་ཐུགས་རྗེ་ཆེ། སྣུམ་ཊ་བག་ལེབ་བག་ལེབ་ཚང་མ་ཡོད་རེད། ཡ་ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། Hi friend, how are you? ཝ། ད་དགེ་འདུན་པ་རྣམ་པས་ལྕང་ཤ་ཕུལ་དང་ཕུལ་བཞིན་པ་རེད་ཤག་མཆོད་རྟེན་གྱི་ཕྱི་ལོགས་ལ། ལྕང་ཤ་ཕུལ་མཁན་དཔེ་མང་པོ་ཕེབས་ཤག་ད་འཕྲོད་བསྟེན་ཡང་ཡིན་པ་བྱས། དགེ་བ་སྒྲུབ་ཀྱི་ཡོད་པ་ཡང་ཡིན་བྱས། ཧ་ཅང་ཡག་པོ་རེད་འདུག་ནས་པད་མ་ལགས་གྲོ་རྒྱུ་བཙོང་མཁན་ཁོང་ལ་ཐུག་སོང་། བཀྲ་ཤིས་བདེ་ལེགས། ཨ་ནི་ང་ལ་དེ་གཅིག་བཙོང་རོགས་གནང་དང་། ཌོ་ནཊ་གཅིག་བཙོང་རོགས་གནང་། གཅིག་གཅིག་འགྲིག་ས་རེད། ཉིན་དཀར་ཁྲོམ་ས་ནས་ཟ་ཡ་ཡིན་པ། ག་ཚོད་རེད་འདི་ལ། གཅིག་ལ་8་རེད། ཨ་ལེ་ཡ་ཡ་ལགས་སོ་ལགས་སོ། གཅིག་ལ་8་ཐུགས་རྗེ་ཆེ། ཡ་ཡ། ད་འདི་ཚོ་ཡིན་པ་ཡིན་ན། ཁོ་ཚོ་གི་ད་ལྟ་མཆོད་རྟེན་རིན་པོ་ཆེའི་ནང་ལོགས་སྟོན་པའི་སྐུ་འདྲ་ལ་ཕུལ་ཡ། འདི་འདྲའི་འདྲ་ཕུལ་ཆོག་ཆོག་བྱས་ནས་ཁོ་ཚོ་སྙིང་རྗེ་མོ་བཟོས་ཀྱང་འདུག་བ། འདི་ལ་འབྲུག་པ་གི་ཟ་ཁང་ཅིག་འདུག་ད་ལྟའི་སྒོ་བྱང་ཐོག་ལ་འབྲུག་པ་ཁོ་རང་ཚོ་ཁྱད་ཆོས་འདྲ་ཡོད་པ་དེ་འདྲ་བྱས་ཤག་ཡ་ད་ཇ་མངར་མོ་འཐུང་ས་ཅིག་སླེབས་སོང་། ད་ཁོས་ཇ་མངར་མོ་ཡག་པོ་བཟོ་གི་རེད་ད། ཇ་ཞིམ་པོ་ཡོད་རེད་ད། ཁོ་ཚོ་འཐུང་མཁན་མང་པོ་ཡོད་རེད། ཁོ་ཚོ་ཞོགས་ཀས་སྔ་པོ་ནས་སྒོ་ཕྱེ་གི་འདུག་རྒྱ་གར་དེ་ཚོ་ཚོང་རྒྱག་དགོས་ན་གླགས་ཁེལ་གི་མ་རེད་ད། ཨོ་ཁོ་ཇ་སྦྱིན་གི་རེད། ཐུགས་རྗེ་ཆེ་གནང་། Thank you. ཇ་ཞིམ་མདོག་ཁ་པོ་འདུག་ཨ། འོ་མ་མང་པོ་བྱས། བྱེ་མ་ཀ་ར་ཉུང་ཉུང་བྱས། ཇ་ཡག་པོ་རེད། འདི་ལ་ཡང་མཆོད་ཆས་དང་དེ་འདྲའི་ཚོང་ས་འདུག་དེབ་བླུགས་ས་དང་། ཨ་ནི་བ་ཧུ་དང་། དེ་འདྲའི་སྒོ་ན་ཡིན་སྙིང་རྗེ་མོ་དེ་འདྲ་རག་ཡ་འདུག་འདི་ལ་ཡང་ཚོང་ཁང་དང་གཅིག་པ་འདྲ་རེད། འདི་ལ་འབྲུག་པ་གི་ཟ་ཁང་ཅིག་འདུག་ད་འདི་ལ་འབྲུག་པ་གི་ཐོན་རྫས་རེད་ཤག་འབྲུག་པ་གི་སྤོས། ཁོ་ཚོའི་བསང་རེད་ཤག་འབྲུག་པ་གི་གཡེར་མ། འབྲུག་པ་གི་གཡེར་མ་སྐད་གྲགས་ཆེན་པོ་རེད་ད། ཁ་ཚ་བོ་ཡོད་རེད་ད། ཁ་ཚ་བོ་ཟེར་ན་བྲོ་བ་དེ་ཤུགས་ཆེན་པོ་ཡོད་རེད། ད་པད་མ་ཟ་ཁང་ལ་ཤོག་ཇ་ཟ་ག་འགྲོ་ཡ་ཡིན། ཤོག་ཇ་དངོས་གནས་ཞིམ་པོ་ཡོད་རེད་ད། ཕོ་རྒྱ་ཡག་པོ་ཡོད་རེད། བག་ལེབ་ཡག་པོ་ཡོད་རེད། ཨ་ཕ་བག་ལེབ་ཞིམ་ཞིམ་མདོག་ཁ་བཟོ་ཞིག་ད། ད་སྣུམ་ཀྲག་བག་ལེབ་བཟོ་དང་བཟོ་བཞིན་པ་རེད་ཤག་དཔེ་ཚ་བོ་ཆགས་སོང་། བག་ལེབ་དཔེ་ཡག་པོ་ཆགས་སོང་། ད་ཤོག་ཇ་སླེབས་སོང་། ཤོག་ཇ་སླེབས་ བག་ལེབ་དེ་ཚོ་དཔེ་ཡག་པོ་འདུག་ཞིམ་མདོག་ཁ་ག་འདྲ་དེ་ད། པད་མ་ཟ་ཁང་ནང་ཤོག་ཇ་ཟ་སླེབས་བསྡད་ཡོད། མིའི་ཚོང་ཁང་འདྲ་བོ་རེད་ཤག་དེ། པད་མ་ཟ་ཁང་མ་ད་མཚོ་པད་མ་ཟ་ཁང་། མཚོ་པད་མ་ཟ་ཁང་མཚོ་པད་མ། ཁྱེད་ཚོ་ཁོ་ཚོ་མཚོ་པད་མ་ནས་ཡོང་རྒྱུ་རེད། ད་ཤོག་ཇ་དེ་སྐད་གྲགས་འགྲོ་གི་ཡོད་རེད་ལ་ཡིན་ད། ད་དེ་ནི་མར་བོད་པའི་ཟ་ཁང་ད། དེ་ནི་ད་གཙོ་ཆེ་ཤོས་འདི་མར་བོད་པའི་ཟ་ཁང་རེད། ཟ་ཁང་མང་པོ་ཡོད་རེད། དེ་ནི་ཟ་ཁང་དེ་ཚོའི་ནང་ནས་ཁ་ལག་གཙང་མ་རག་གི་རེད། ད་ཞིམ་པོ་ཡོད་རེད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། དེ་རིང་དེ་ཙམ་ཡིན། གཞུག་མ་མཇལ་ཡོང་། ཐུགས་རྗེ་གནང་།